ཕྱི་ཟླ་4པའི་ཚེས་10ནས་22བར་ཨ་ནི་བཞུགས་སྒར་དུ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་ད་ལྟ་དེ་འགྲོ་མུས་ཆགས་བསྡད་ཀྱི་ཡོད་རེད། དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ནང་ད་1960ཙམ་ནས་ཨ་ནི་ད་བོད་ཀྱི་ཞོ་སྟོན་རྒྱས་པ་དེ་ད་ཅིག་འཕེལ་རིམ་སྐོར་རེད། ད་ག་ནང་བཞིན་གྱི་ཨ་ནི་དེ་ལ་ཡང་ཅིག་གཞོན་སྐྱེས་ཚོའི་ངོས་ནས་མཉམ་ཞུགས་གནང་ཕྱོགས་རེད། ཨ་ནི་རིག་གཞུང་དེ་གལ་འགངས་ཆེན་པོ་ཇི་ཙམ་ཞིག་ཆགས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་ཡང་ད་རིག་གཞུང་དེ་ཡང་ཅིག་རྒྱལ་ཁབ་གཞན་པ་གི་ད་རིག་གཞུང་དང་མ་འདྲ་བའི་དམིགས་བསལ་ཁྱད་ཆོས་གང་དང་གང་ཡོད་མེད་ཐད་ང་ཚོས་ཨ་ནི་སྐུ་མགྲོན་གཉིས་གདན་འདྲེན་ཞུས་ཡོད། ཨ་ནི་ཐོག་མ་དེ་རྒན་ཕུར་བུ་ཚེ་རིང་ལགས་ཡིན། རྒན་ཕུར་བུ་ཚེ་རིང་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་1960ཙམ་ནས་ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་ནང་ལོགས་ལ་འཛུལ་ཞུགས་གནང་རྗེས་ཨ་ནི་རིམ་པས་ད་ཅིག་ལྷ་མོའི་གཞུང་ལ་རེད། ད་ག་ནང་བཞིན་གྱི་ད་ཟློས་གར་གྱི་སྒྱུ་རྩལ་སོགས་ལ་སློབ་གཉེར་གནང་ཡོད་རེད། ད་ལྟའི་ཆ་ལ་རྒན་ལགས་ཨ་ནི་ཁེ་ན་ཌ་ལ་འདུག་བཞུགས་ཀྱི་ཡོད་རེད། ང་ཚོ་སྐུ་མགྲོན་གཉིས་པ་དེ་ཨ་ནི་ཨི་ཛ་བེལ་ལགས་ཡིན། ཨི་ཛ་བེལ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་ཁེ་ན་ཌ་རང་ལ་རྟེན་གཞི་བྱེད་མཁན་བྱས། ཨ་ནི་དེ་སྔ་ད་ཅིག་1996ཙམ་ནས་ཨ་ནི་བོད་ཀྱི་ལྷ་མོའི་སྒྱུ་རྩལ་གྱི་ཐོག་ལ་ཉམས་ཞིབ་གནང་ཡོད་རེད། ད་ལོ་ཕལ་ཆེར་20ལྷག་ཅིག་ཨ་ནི་བོད་ཀྱི་ལྷ་མོའི་སྒྱུ་རྩལ་གྱི་ཐོག་ལ་ཉམས་ཞིབ་གནང་ཡོད་རེད། ཨ་ནི་ཨི་ཛ་བེལ་ལགས་ཀྱི་ད་བོད་མིང་དེ་ལ་ཨ་ནི་ཨ་ཅེ་ལྷ་མོ་ལབ་འདུག་འབོད་ཀྱི་ཡོད་རེད། རྣམ་པ་གཉིས་ཐོག་མར་དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྙན་ཞུ་ཁང་ལ་ཕེབས་པ་དེ་ལ་བཀའ་དྲིན་ཆེ་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ། ངས་བཀའ་འདྲི་ཞུ་ཡ་ཐོག་མ་དེ་རྒན་ཕུར་བུ་ཚེ་རིང་ལགས་ཆགས་ཀྱི་འདུག་ད་ངས་གོང་ལ་ངོ་སྤྲོད་ཞུས་ཟིན་པ་གཞིར་བཟུང་ད་རྒན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་1960ཙམ་ནས་ད་བོད་ཀྱི་ཟློས་གར་ཚོགས་པའི་ནང་ལོགས་ལ་འཛུལ་ཞུགས་གནང་། དེ་རིམ་པས་ད་ཅིག་ཟློས་གར་གྱི་སྒྱུ་རྩལ་ལ་སློབ་གཉེར་གནང་ཡོད་རེད། དེ་ནས་ད་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ད་ལྷ་མོའི་གཞུང་ལ་སློབ་གཉེར་གནང་། དེ་ནས་ད་འདི་ན་འཁྲབ་སྟོན་མང་པོ་ཞེ་པོ་ཅིག་གནང་ཡོད་རེད། རྒན་ལགས་ངས་བཀའ་འདྲི་ཞུ་ཡ་དེ། རྒན་ལགས་ཀྱིས་ད་དུང་མར་ཅིག་ཕྱི་མིག་བལྟས་པ་ཡིན་ན་1960ཙམ་གྱི་བོད་ཀྱི་ཟློས་གར་ཚོགས་པ་དེ་ག་འདྲས་ཅིག་ཡོད་ན་ད་ལྟ་ཕར་ཅིག་བསྡུར་བ་ཡིན་ན། 60འི་ནང་ལ་ཡ་ང་ཚོའི་གི་མི་རབས་རྒན་པ་ཚོ་ཡོད་རེད་པ། དུས་ཚོད་ཙམ་པ་གནས་སྟངས་མཐུན་རྐྱེན་དེ་དེ་ཚོ་ད་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་འཁྲབ་སྟོན་ཐོག་ད་མཁས་པ་མང་པོ་ཡོད་རེད་དེ་ན། ད་འདི་སྐབས་སུ་ཡང་ཅིག་མཐུན་རྐྱེན་སྐོར་གསུངས་སོང་ང་ལ། རེད། ད་ཅིག་དེ་དུས་ཡ་ཅིག་བོད་ནས་ཚུར་ཕེབས་ཚར་བྱས་རེད་བ། ཨ་ནི་ཡང་ཅིག་དེ་དུས་བོད་ཀྱི་ཅིག་ག་ལ་ཐུན་མོང་མ་ཡིན་པའི་རིག་གཞུང་ད་གཞས་སྣ་འཁྲབ་སྟོན་མང་པོ་ཞེ་པོ་ཅིག་ཡོད་ར། ད་ཅིག་ཡོད་པ་དེ་གའི་ཆ་ཚང་ཅིག་དེ་དུས་ནས་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ད་ཅིག་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གནང་ལ་དམིགས་བསལ་ཡང་ཅིག་འབད་བརྩོན་ག་འདྲ་རུ་གནང་ཡོད་ན། ནི་རེད། ད་དེ་དུས་ཙམ་པ་རྐང་60ཐམ་པའི་ནང་རྡ་རམ་ས་ལ་ཚུགས་པ་རེད་དེ། 59འི་ལོ་ལ་བཀའ་བློན་སྦུག་ཚུགས་པ་རེད་པ། དེ་དུས་ཙམ་པ་རྒན་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་དུས་སྤུ་གུ་ཡོད་མ་རེད་པ། ད་ཁོ་རང་ཚོ་རྡ་རམ་ས་ལ་ཚུར་སྤོས་པ་ནས་བྱས་བྱས་ནས་ང་ཚོ་བུ་བཅོལ་ཁང་ནས་ཚུར་སྤུ་གུ་བུ་དང་བུ་མོ་15ཚུར་སྐད་བཏང་གནང་དུས་ནི་གཞི་ནས་ང་ཚོ་ལ་གཞས་ཞབས་བྲོ་སྦྱོང་བརྡར་སྤྲད་པ་རེད་པ་ནོ། དེ་དུས་ཙམ་ད་རྒན་པ་ཚོ་ལ་སྔ་མོའི་གི་གཞས་དེ་གས་ཚང་མ་ཡག་ཐག་ཆོད་འཁྲབ་གནང་ཡ་ཡོད་རེད། ཁོ་རང་ཚོས་གཟིགས་འབུལ་མང་པོ་ཞུས་ཡོད་རེད་ནོ། ཨ་ནི་ད་ངས་བཀའ་འདྲི་ཞུ་ཡ་དེ་ཨི་ཛ་བེལ་ལགས་ཡིན། ཨ་ནི་དེ་ནས་མར་ཨ་ནི་ད་ལྟ་ཨ་ཅེ་ལྷ་མོ་ལབ་ནས་འབོད་ཀྱི་ཡིན་རེད་བ། ཐོག་མ་དེ་ང་ཚོའི་ད་ལྟ་རླུང་འཕྲིན་གཟིགས་མཁན་རེད་གསན་མཁན་ཡོངས་ལ་ཨ་ནི་ཁྱེད་རང་ལ་ཨ་ཅེ་ལྷ་མོ་ལབ་ནས་འབོད་དགོས་ཡ་ཞོ་ར་དེའི་རྒྱུ་མཚན་ག་རེ་ཡིན་ན། ལགས་སེ། ལས་སླ་པོ་རེད། ང་ཞིབ་འཇུག་དང་པོ་བྱེད་དུས་རེད་བ། བོད་པ་དང་མཉམ་དུ་ཡིན་དུས་ངའི་མིང་དངོས་གནས་ཨི་ཛ་བེལ་ཟེར་གྱི་ཡོད་རེད་བ། ཁོ་རང་ཚོ་ཁ་བདེ་པོ་མི་འདུག་ཟེར་གྱི་འདུག་ཨི་ཚི་པི་སི་ཨི་ཚ་བེ་ཨི་ཤ་བེ་ད་མིང་འདྲ་མི་འདྲ་བཟོས་པ་རེད་བ། ཨ་ནི་གྲོགས་པོ་གཅིག་གིས་ཐབས་ཤེས་སྙན་པོ་གཅིག་བཟོས་སོང་། ཨ་ནི་ཁྱེད་རང་ལ་བོད་མིང་ཡོད་ན་ཡག་པོ་འདུག་ཟེར་གྱི་རེད་བ། ཨ་ནི། ངས་ཁོ་རང་ལ་རེ་བ་ཞུས་པ་རེད། ཁྱེད་རང་གིས་བོད་མིང་གཅིག་བཟོས་རོགས་གནང་། ངས་སོ་སོ་བཟོ་ཐུབ་མ་རེད་བ། ཨ་ནི་ཨ་ཅེ་ལྷ་མོ་བཏང་ན་ཡག་པོ་འདུག་ཟེར་གྱི་འདུག་མི་ཚང་མས་ཁྱེད་རང་ཨ་ཅེ་ལྷ་མོ་དང་འབྲེལ་བ་ཡོད་མེད་ལམ་སང་ཧ་གོ་གི་རེད། ཨ་ནི་འདི་ནས་བསྡད་སོང་། ད་ད་ལྟ་བར་དུ་ཨ་ཅེ་ལྷ་མོ་འབོད་ཀྱི་ཡོད་རེད། ལགས་སོ། ད་ཨ་ཅེ་ལྷ་མོ་ལབ་ནས་ཡོངས་གྲགས་འདུག་སེ་འབོད་ཀྱི་ཡོད་རེད། ཡིན་པས་ན་ཁྱེད་རང་དེ་སྔ་ཅིག་ད་བོད་པའི་རིག་གཞུང་ད་འདི་ནང་ལོགས་ནས་ཀྱང་ཨ་ནི་བོད་ཀྱི་ལྷ་མོའི་སྒྱུ་རྩལ་ལ་ཡོད་ར་ཞིབ་འཇུག་གནང་ཡས་ཀྱི་ཐོག་མ་དོ་སྣང་སླེབས་ས་ཅིག་ཡོད་ར། ད་ནང་བཞིན་གྱི་སྐབས་དེའི་སྐབས་སུ་ཁོར་ཡུག་ག་འདྲས་ཅིག་གི་ཐོག་ནས་ཁྱེད་རང་ཨ་ནི་བོད་ཀྱི་ལྷ་མོའི་སྒྱུ་རྩལ་ལ་ཞིབ་འཇུག་གནང་ཡས་དེ་འགོ་བཙུགས་ཡོད་ན། ང་ཆུང་དུས་ལོ་10་11ལྷག་སློབ་གྲྭ་ལ་འགྲོ་དུས་ང་ཚོའི་ནུབ་ཕྱོགས་ཀྱི་གཏམ་བརྗོད་ཟློས་གར་ཐི་ཨེ་ཊར་ལ་དཔེ་དགའ་པོ་ཡོད། ཨ་ནི་སློབ་སྦྱོང་བྱས་པ་ཡིན། དེ་ནས་མུ་མཐུད་ནས་སློབ་གྲྭ་ཆེན་མོའི་བར་དུ་སློབ་ཞོར་དེ་འདྲའི་འདྲ་པོ་ཅིག་གི་གཏམ་བརྗོད་ཟློས་གར་བྱས་པ་ཡིན། སློབ་གྲྭ་ཆེན་མོ་ལ་ང་མིའི་རིགས་རིག་པ་ཨན་ཐྲོ་པོ་ལོ་ཇི་འདི་སློབ་སྦྱོང་བྱེད་པའི་སྐབས་སུ་བོད་ཀྱི་རིག་གཞུང་སྦྱང་གི་ཡིན་བསམ་བྱུང་། དེ་ནས་ང་ལ་དོ་སྣང་བྱེད་ས་ཆེན་པོ་གཉིས་ཡོད་རེད་བ། གཅིག་གཏམ་བརྗོད་ཟློས་གར་བྱས། གཅིག་བོད་ཀྱི་རིག་གཞུང་རེད་བ། ཨ་ནི་ངའི་བསམ་ལ་འབུམ་རམས་པ་བྱེད་དུས་དོ་སྣང་བྱེད་ས་འདི་མཉམ་དུ་བཟོ་ཐུབ་ན་ ཨ་ནི་ཡག་པོ་ཡོང་གི་རེད། བྱས་ཙང་འབུམ་རམས་པའི་དེ་ནང་དོན་རེད་བ། ཨ་ཅེ་ལྷ་མོའི་སྐོར་ལ་བྱས་པ་ཡིན། ལགས། ཨ་ནི་བོད་པའི་རིག་གཞུང་སྤྱི་སྒང་ད་ཅིག་རྒྱུས་མངའ་ཡོད་ཡ་དང་དེ་ཚོ་སྒང་གཏིང་ཟབ་པོ་ཅིག་སློབ་སྦྱོང་གནང་དགོས་ཀྱི་ཡོད་པས་ན་ཡང་བོད་སྐད་དང་བོད་ཡིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཨ་ནི་ཨ་ཅེ་ལྷ་མོ་ལགས་ཁྱེད་རང་ད་ལྟ་ད་བོད་ཡིག་དང་བོད་སྐད་ཐོག་མ་སྦྱང་དུས་ཡང་ཅིག་དམིགས་བསལ་དཀའ་ངལ་གང་དང་གང་འཕྲད་ཡོད་ན། ཨ་ནི་འདི་སྐབས་སུ་ཚོར་བ་ག་རེ་བྱུང་ཡོད་ན། ཁྱེད་རང་གསུངས་པ་ནང་བཞིན་རེད། ངའི་དམིགས་ཡུལ་དང་པོ་ཟློས་གར་གྱི་སྦྱང་ཡ་རེད་བ། བོད་སྐད་བོད་ཡིག་མ་ཤེས་ན་འགྲོ་ས་ཁྱོན་ནས་ཡོད་མ་རེད། འདི་ཚོར་སོང་ང་། རྨང་གཞི་རྩ་བ་འདི་འདི་འདྲ་པོ་ཅིག་འདི་ཤུགས་ཆེན་པོ་རེད། ཨ་ནི་ང་བོད་ལྗོངས་སློབ་གྲྭ་ཆེན་མོ་96ལོ་ནས་98བར་དུ་ལོ་གཉིས་བོད་ཀྱི་སྐད་ཡིག་སྦྱངས་པ་ཡིན། དེ་དུས་ལོ་ཆུང་ཆུང་རེད་བ། ལོ་22 23འདི་རེད། དཀའ་ངལ་ཞེ་ན་བྱུང་མ་སོང་། དགའ་ནས་རེད་བ། སློབ་སྦྱོང་སྐྱིད་པོ་ཞེ་དྲག་འདུག་བྱུང་སོང་། དེ་ནས་དེ་དུས་རྒན་ལགས་ལོ་རྒན་པ་རྒན་ལགས་གསུངས་པ་ནང་བཞིན་མང་པོ་ཡོད་རེད་བ། མི་རྙིང་པ་ནི་འདི་ཁོ་རང་ཚོ་བོད་ཡིག་ཁྲིད་བྱས་ཞོར་ལ་ཡང་གཏམ་རྒྱུད་དང་སོ་སོའི་སྤྱི་ཚོགས་རྙིང་པའི་གི་ཉམས་མྱོང་ག་རེ་ཡོད་པ་ཡང་མང་པོ་གསུང་གི་འདུག་བ། བྱས་ཙང་བོད་སྐད་དང་བོད་ཡིག་ཟེར་ཡ་འདི་དགའ་ནས་འདི་འདི་ག་ས་སྦྱངས་པ་ཡིན། ཡིན་ན་ཡང་ད་ལྟ་ང་བོད་སྐད་ཆུ་ཚད་ཨོ་ཙི་སླེབས་སོང་། བོད་ཡིག་ཆུ་ཚད་ཡག་པོ་ཞེ་དྲག་མི་འདུག་ངའི་བསམ་ལ་སེམས་ཤུགས་ཆེ་ཆེ་ཡང་བསྐྱར་བོད་ཡིག་སྦྱང་དགོས་ཀྱི་འདུག་བསམ་གྱི་འདུག་ལགས་སོ། ཨ་ནི་རྒན་ཕུར་བུ་ཚེ་རིང་ལགས། ད་1960ཙམ་ནས་ཟློས་གར་ནང་འཛུལ་ཞུགས་གནང་། དེ་ནས་ད་གོང་ངོ་སྤྲོད་ཞུས་པ་གཞིར་བཟུང་ད་འཁྲབ་སྟོན་མང་པོ་གནང་ཡོད་རེད། ཨ་ནི་ཟློས་གར་གྱི་སྒྱུ་རྩལ་སྒང་ལ་སློབ་གཉེར་མང་པོ་གནང་ཡོད་རེད། རྒན་ལགས་ཀྱིས་ད་དེང་སང་གི་བོད་རིགས་གཞོན་སྐྱེས་ཚོས་ཀྱི་ཨ་ནི་བོད་ཀྱི་ཟློས་གར་རེད། བོད་ཀྱི་ད་རིག་གཞུང་ཨ་ནི་ཅིག་གཞས་སྣ་འཁྲབ་སྟོན་ད་ཅིག་སྒྱུ་རྩལ་ག་འདྲ་ཅིག་ལ་ཅིག་ཁོ་རང་ཚོས་ཀྱི་མཉམ་ཞུགས་གནང་བ་བྱོས་ར། དེ་ལ་ཅིག་གཟིགས་པ་ཡིན་ན་རྒན་ལགས་ཀྱིས་ཡང་ཅིག་མ་འོངས་པ་ཨ་ནི་བོད་ཀྱི་ཐུན་མོང་མིན་པའི་རིག་གཞུང་དེ་མུ་མཐུད་ནས་ད་ཅིག་རྒྱུན་གནས་ཐུབ་ཡ་ལ་ཨ་ནི་ཅིག་གནས་ཐུབ་ཀྱི་རེད་བསམ་དགོངས་ཀྱི་ཡོད་ན་ལགས། ཏན་ཏན་བསམ་གྱི་འདུག་ལོ། གནས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྔས་མ་ང་ཚོའི་སྐབས་དུས་ལ་ཡ། མི་རྒན་པ་ཚོ་མ་གཏོགས་ཕྲུ་གུ་ཆུང་ཆུང་ཚོ་ལ་དེ་འདྲའི་གི་དོ་སྣང་ཡོད་མ་རེད། ཅིག་སློབ་གྲྭ་ཁག་ལ་དགེ་རྒན་ཚོ་ཡོད་རེད། ཡིན་ནའི། ད་ལྟ་ནང་བཞིན་གྱི་དོ་སྣང་བྱེད་མཁན་ཉུང་ཉུང་རེད། སྔས་མ་རྩིས་བྱས་ན་ད་ལྟ་གཞོན་པ་ཚོ་དོ་སྣང་ཆེར་ཕྱིན་བྱས་གཞས་འཁྲབ་ཡས་རེད། ལྷ་མོའི་སྐོར་ལ་ཡིན་ནའི་རེད། ག་རེ་ཡིན་ནའི་ཚང་མ་མཉམ་ཞུགས་བྱས་བྱས་མང་པོ་ཞིག་མཉམ་ཞུགས་བྱེད་ཀྱི་འདུག་ང་འདི་གི་ཕལ་ཆེར་ད་རིག་གཞུང་དེ་ཉམས་ཀྱི་རེད་བསམ་བསམ་བྱས་དྲན་གྱི་མི་འདུག་ནོ། ལགས་སོ། ད་ད་ལྟ་ང་ཚོ་ཞོ་སྟོན་ག་དུས་ཚོགས་པ་ཡིན་ནའི་ད་མང་ཆེ་བ་ཅིག་གི་བསམ་ཚུལ་དེ་དེ་འདྲས་བྱུང་གི་འདུག་ཨ་ནི་ཞོ་སྟོན་འགྲོ་བཞིན་པའི་སྐབས་སུ་ད་གཟིགས་མོ་གཟིགས་མཁན་མང་ཆེ་བ་དེ་མི་རབས་རྒན་པ་ཤ་སྟག་ཆགས་བསྡད་ཀྱི་འདུག་བ་ལ། གཞོན་པ་ཚོའི་ངོས་ནས་ཕ་གིར་ད་ཅིག་ཉིན་གཅིག་ཆ་ཚང་རོ་ཅིག་བཞུགས་ནས་ཡོད་རེད་བ། གཟིགས་མོ་གཟིགས་མཁན་དེ་ཧ་ཅང་གི་དཀོན་པོ་ཆགས་འགྲོ་གི་འདུག་བ། ད་ཡིན་པས་ནས་ཅིག་ལྷ་མོའི་འཁྲབ་གཞུང་ག་འདྲས་ཅིག་ཡིན་པས་ནས་དེ་ལ་ཅིག་དབྱིངས་ཞུགས་ཡ་ལ་ཁོར་ཡུག་ག་འདྲས་བསྐྲུན་དགོས་སྐོར་ཡང་གཞོན་སྐྱེས་ཁོ་རང་ཚོའི་ངོས་ནས་ད་ཅིག་ལྷ་མོའི་གཞུང་ག་རེ་ཡིན་པས་ནས་དེ་ནང་ལོགས་ལ་ཡ་ཅིག་འཛུལ་ནས་ཡོད་རེད་བ། འདི་ནང་སོ་སོ་དཔེར་ན་ཅིག་དེ་འདྲའི་ལེགས་ཆ་ལེན་ཞིག་འདུག་ཨ་ནི་དེ་ད་ཅིག་དེ་ལ་དམིགས་བསལ་ཁྱད་ཆོས་ཤིག་འདུག་ལ་དེ་འདྲའི་ཚོར་ཡ་ཅིག་ཡོད་རེད་བ་ལ། དེ་ཚོར་ཐུབ་ཡ་ལ་ཁོར་ཡུག་ག་འདྲས་བསྐྲུན་དགོས་སྐོར་དགོངས་ཀྱི་ཡོད་ད། སྤྱིར་བཏང་སྔས་མ་དང་ད་ལྟའི་བར་དུ་ལ་ཁྱད་པར་ཞེ་དྲག་ཕྱིན་ཡོད་རེད། སྔས་མ་ལྷ་མོ་འཁྲབ་མཁན་མང་ཆེ་རྒན་པ་ཤ་སྟག་རེད། ད་དེ་ཤ་གཞོན་སྐྱེས་མང་པོ་ཞིག་མཉམ་ཞུགས་གནང་གི་འདུག་ང་ཚོགས་པ་ཚང་མའི་ནང་ལ་གཞོན་སྐྱེས་མང་པོ་འདུག་བྱས་ཙང་ད་གཟིགས་མོ་འདི་ཏན་ཏན་ད་ག་རང་རེད། རྒན་པ་ཚང་མ་མ་གཏོགས་རྒན་པ་ཙམ་མ་གཏོགས་གཞོན་སྐྱེས་ཞེ་དྲག་ཕེབས་མཁན་མི་འདུག་ནོ། ཡིན་ནའི་རྦད་མི་འདུག་ཟེར་ནའི་འགྲིག་གི་མི་འདུག་ཡང་། མང་ཆེ་ཁ་ཤས་ལ་ཡང་ཐུགས་སྣང་གནང་བྱས་ཕེབས་མཁན་ཞེ་དྲག་འདུག་ནོ། ལྷ་མོའི་ད་རིག་གཞུང་ཐོག་ལ་ད་ད་ལྟ་ང་རང་ཚོ་བཀའ་གནང་ནང་བཞིན་བྱས་ཉམས་རྒུད་འགྲོ་ཡས་ད་དེ་འདྲ་ད་མི་འདུག་ནོ། ལགས་སོ། ཨ་ནི་ཨ་ཅག་ལྷ་མོ་ལགས། ཨ་ནི་ད་ཁྱེད་རང་གིས་1996ཙམ་ནས་བོད་ཀྱི་ལྷ་མོའི་སྒྱུ་རྩལ་ལ་དུ་ཞིབ་འཇུག་གནང་ཡོད་རེད། ད་འདས་པའི་གི་ཞིབ་འཇུག་གནང་བའི་གི་བརྒྱུད་རིམ་ལ་མར་ཅིག་བལྟས་པ་ཡིན་ན། བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་དེ་རྒྱལ་ཁབ་གཞན་གྱི་ད་ཅིག་ཡང་རིག་གཞུང་དང་འབྲེལ་བའི་འཁྲབ་སྟོན་སྒྱུ་རྩལ་མང་པོ་ཡོད་རེད་བ། དེ་ཚོ་དང་མ་འདྲ་བའི་ཆ་ག་རེ་གཟིགས་ཀྱི་ཡོད་ན། དངོས་གནས་བྱས་ན་ང་མི་རིགས་གཞན་པའི་གི་སྒྱུ་རྩལ་གྱི་སྐོར་ལ་ཞིབ་འཇུག་བྱས་མེད། རབ་འདི་བཤད་ཐུབ་ན། བོད་པ་ཚོ་སྤྱི་ཚོགས་ནང་ལ་སྒང་ནས་ཡང་ག་རེ་ཟེར་གྱི་རེད་ཟེར་ན། མི་རིགས་ཀྱི་ཁྱད་ཆོས་ཡོད་པའི་ས་ཆ་རེད། ག་རེ་རེད་ཟེར་ན། གཅིག་རྣམ་ཐར་རེད། རྣམ་ཐར་གྱི་སྐད་འདི་མི་རིགས་གཞན་དག་ལ་ཡོད་མ་རེད། གཉིས་པ་འདི་སྦྱངས་ན་ཡང་བྱེད་ཐུབ་ཀྱི་མ་རེད། འདི་འདྲས་ཀྱི་སྐད་ཤུགས་དང་མགྲིན་ཁུག་དང་གདངས་ཀྱི་འགྱུར་སྟངས་རེད་བ། འདི་དངོས་གནས་བོད་པའི་ཁྱད་ཆོས་འདི་རེད། འདི་མིན་པ་བྱས་ང་ག་རེ་མཐོང་གི་ཡོད་ཟེར་ན། བོད་པའི་ཟློས་གར་འདི་ཆ་ཚང་པོ་ཅིག་རེད། གང་ཡིན་ཟེར་ན། རྣམ་ཐར་བཏང་ཡག་གཅིག་པུ་མ་རེད། ཡང་གཏམ་རྒྱུད་རྣམ་ཐར་རེད་བ། གཏམ་རྒྱུད་འདིའི་ནང་ལ་ཡང་ནང་དོན་གཏིང་ཟབ་པོ་ཡོད་རེད། བྱས་ཙང་བོད་ཡིག་དང་འབྲེལ་བ་ཡོད་པའི་ལོ་རྒྱུས་དང་འབྲེལ་བ་ཡོད་པའི་ནང་པའི་ཆོས་ལུགས་དང་འབྲེལ་བ་ཡོད་པའི་ཡང་ནང་དོན་གཏིང་ཟབ་པོ། སྒྱུ་རྩལ་གྱི་ཐབས་ཤེས་བྱས་བྱས་ནང་དོན་འདི་ག་རེ་ཟེར་དགོས་རེད། ཕར་བརྒྱུད་དེ་ཐབས་ཤེས་བཟོས་ཡོད་རེད། མི་རིགས་རེ་རེ་ལ་སོ་སོའི་ཐབས་ཤེས་ཡོད་རེད་བ། ཡིན་ནའི་འདི་ནང་དོན་གཏིང་ཟབ་པོ་འདི་སྒྱུ་རྩལ་སྙིང་རྗེ་པོ་དང་ཉམས་དོད་པོ་དང་ཆིག་ཆག་པོ་འདི་མཉམ་དུ་བཟོ་ཡ་ཕལ་ཆེར་ཁྱད་ཆོས་རེད་བསམ་གྱི་འདུག་ལགས་སོ། ད་ལྟ་གོང་ལ་ད་ལྟ་ཨ་ཅེ་ལྷ་མོ་ལགས་ཀྱིས་གསུངས་སོང་། ད་ཁྱད་ཆོས་གཙོ་བོ་གཅིག་འདི་རྣམ་ཐར་འདི། ད་འདི་རྣམ་ཐར་འདི་གི་དཔེར་ན་ཅིག་གདངས་རེད། ཨ་ནི་དེ་གའི་དམིགས་བསལ་ཁྱད་ཆོས་ཞེ་པོ་ཆགས་ཀྱི་འདུག་བ་ལ། རྒན་ལགས་ཀྱིས་སྔོན་མ་ཐོག་མ་ད་1960 70་ཙམ་ནས་མར་ལྷ་མོའི་འཁྲབ་གཞུང་དངོས་སུ་ཨ་ནི་སློབ་སྦྱོང་གནང་ཡག་འགོ་བཙུགས་པའི་སྐབས་སུ་རྒན་ལགས་ཀྱིས་རྣམ་ཐར་ཅིག་ལེན་པའི་སྐབས་སུ་ཡོད་ར། དེ་དུས་ཐོག་མ་ཚོར་བ་ག་འདྲ་བྱུང་ཡོད་ན། དམིགས་བསལ་ཚོར་བ་ད་གང་ཡང་ཡོད་མ་རེད། ང་ཚོ་ཅིག་གི་ང་ཚོའི་ཐད་སོ་དེ་རང་བཞིན་རེད་བ། ང་ཚོས་དབྱིངས་ཆེ་ཞེ་པོ་ཅིག་སྦྱངས་ཡོད་མ་རེད། ཡིན་ནའི་ང་ཚོ་ད་འདིའི་སྒང་ཡིན་གཅིག་མིན་གཅིག་ལྷ་མོའི་འཁྲབ་གཞུང་སྒང་འགྲོ་དགོས་པ་རེད། དེ་ཡིན་ནའི་ལྷ་མོ་འཁྲབ་གཞུང་འདི་ང་ཚོ་འདི་སྔོན་བྱས་ཡོད་མ་རེད་པ། ཁོས་དེ་དུས་ཙམ་པ་ཨ་ས་ད་མ་སོང་ན་དབྱིངས་དེ་ཞེ་པོ་ཅིག་ཡོད་རེད། ང་ཚོ་སྦྱང་ཡས་ལ་ཡ་དོ་སྣང་ཞེ་པོ་ཅིག་ཡོད་རེད། ཡིན་ནའི་དེའི་སྔོན་ལ་ང་ཚོས་ཀྱི་ལྷ་གཞུང་དུ་ཡོད་མ་རེད་དེ། རྒྱལ་རབས་ནང་ལ་ཡ་རྔོན་པའི་དོན་དང་བཀྲ་ཤིས་ཞོལ་པ་དང་དེ་འདྲའི་འཁྲབ་ཡོད་རེད། ཁོས་ཐོག་མར་སྦྱང་དུས་ཏོག་ཙམ་ལས་སླ་ཡོང་གི་འདུག་འཁྲབ་སྟོན་དང་དེ་ཚོ། ལགས་སོ། ད་ཅིག་ཡང་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལོགས་མར་ཅིག་བལྟས་པ་ཡིན་ན། ད་ལྟ་བོད་ཀྱི་ལྷ་མོའི་སྒྱུ་རྩལ་འདི་འཕེལ་སྟངས་ཡོད་རེད་བ་ལ། ད་1960 70 80 ད་ལྟ་2024་སླེབས་བསྡད་ཡོད་རེད་བ་ལ། འདི་ནང་ལོགས་ལ་འཕེལ་སྟངས་འདི་ག་འདྲ་རུ་བྱུང་ཡོད་ན། 60 70་ནང་ལ་ང་བསྡད་ཡོད་མ་རེད་བ། རྒན་ལགས་གསུང་ཐུབ་ཀྱི་རེད། 90་ནས་ད་ལྟ་བར་དུ་ད་རྒན་ལགས་གསུངས་པ་ནང་བཞིན་དོ་སྣང་ཆེ་རུ་ཕྱིན་སོང་། སློབ་གྲྭའི་ཕྲུ་གུ་ཡང་འཁྲབ་མཁན་མང་པོ་ཕྱིན་བྱས། ལྷ་མོའི་སྒྱུ་རྩལ་འདི་ཕྲུ་གུའི་སྒྱུ་རྩལ་འགྲོ་གི་ཡོད་རེད། སྔོན་མ་ཡིན་ན་མི་ལོ་རྒན་པའི་སྒྱུ་རྩལ་འདི་མཐོང་གི་ཡོད། འདི་བྱས། གཉིས་པ་འདི་ཆེད་ལས་ཀྱི་ལྷ་མོ་འཁྲབ་སྟོན་པ་ཡིན་ན་ཁོ་རང་ཚོ་ལ་དབྱེ་བ་མང་པོ་ཕྱེ་གི་རེད་བ། སྤྱིར་བཏང་གི་ལྟད་མོ་ལྟ་མཁན་འདི་མ་རེད། ཨ་ནི་ཁོ་རང་ཚོ་ནང་ལོགས་སྐད་ཆ་མང་པོ་ག་རེ་ཟེར་གྱི་ཡོད་ན། རྣམ་ཐར་གྱི་གདངས་འགྲིག་གི་ཡོད་མེད། རྣམ་དཀར་གྱི་མགྲིན་ཁུག་སུའི་ཡག་པོ་འདུག་སུའི་ཏག་ཏག་རྒན་ལགས་ནང་བཞིན་གནང་གི་ཡོད་མེད། ཨ་ནི་འདིའི་སྐོར་ལ་དེང་སང་ཡིན་ན་ཁོ་རང་ཚོ་སྐད་ཆ་མང་པོ་གསུང་གི་རེད། ཨོ་རྣམ་ཐར་འདི་ག་འདྲས་བྱས་ན་ཡག་པོ་འདུག་ག་འདྲས་བྱས་ན་རྒན་ལགས་ནང་བཞིན་བཟོ་ཐུབ་ཀྱི་རེད། ཁོ་རང་ཚོ་རྣམ་ཐར་དང་འཁྲབ་ཁྱེར་ལ་སྒྱུ་རྩལ་རང་རེད་བ། འདི་དོ་སྣང་མང་པོ་བྱེད་ཀྱི་རེད། ལགས། ཨ་ནི་ཡང་བཀའ་འདྲི་ཞུ་ཡ་གཞན་གཅིག་དེ་ད་ལྟ་ད་དེང་སང་ཡང་འཛམ་བུ་གླིང་འདི་འཁྲུག་ཆ་དོད་པོ་རེད་བ། ད་ཅིག་ནུབ་ཕྱོགས་པའི་ད་ཅིག་ག་ལོར་གཞས་སྣ་རེད། ད་ནང་བཞིན་གྱི་ད་སྒྱུ་རྩལ་མང་པོ་ཞེ་པོ་ཅིག་ད་དེང་སང་སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་ཁྱབ་ཆེན་པོ་ཞེ་པོ་ཅིག་ཏུ་འཕེལ་བསྡད་ཡོད་རེད་བ། དེ་འདྲའི་ཅིག་ཁོར་ཡུག་ནང་ལོགས་ལ་ཡང་ནུབ་ཕྱོགས་པའི་ད་ཅིག་ག་ལོར་རིག་གཞུང་རེད། ད་སྒྱུ་རྩལ་དེ་ཚོའི་གི་ཡང་ཚུར་བོད་ཀྱི་ཐུན་མོང་མིན་པའི་རིག་གཞུང་ད་ལྷ་མོའི་སྒྱུ་རྩལ་དེ་ལ་ཅིག་གནོན་ཤུགས་ཟེར་ནའི་རེད། དེ་ལ་ཅིག་ཡང་ཅིག་འགྱུར་བ་འགྲོ་ཡ་ལ་ཤུགས་རྐྱེན་འདྲ་ག་ཚོད་སྤྲད་ཡོད་ན། ང་དེ་འདྲ་མཐོང་གི་ཡོད། ལོ་གཞོན་གཞོན་ཚོ་ཁྱེད་རང་གསུངས་པ་ནང་བཞིན་གསར་འགྱུར་བརྒྱུད་ལམ་ལ་དཔེ་དགའ་པོ་ཡོད་རེད། ཨ་ནི་སྟབས་བདེ་པོ་ལས་སླ་པོ་འཁྲུག་བདེ་པོ་རེད་བ། ཁོ་རང་ཚོ་rap music, pop music ང་ཁྱེད་རང་ལ་དགའ་གི་འདུག་འདི་རེད་བ། ང་བོད་པ་ཡིན། དོན་དག་འདི་ཨིན་ཇི་སྐད་ཀྱི་ཐོག་ལ་ལབ་ན་ལེབ་ལེབ་རེད། གང་ཡིན་ཟེར་ན་དོན་དག་གཅིག་ལ་ཚིག་གཅིག་ཨ་ནི་ཚར་བ་རེད། ལྷ་མོའི་ནང་ལ་དེ་ཡང་སྒྱུ་རྩལ་གཞན་དག་ཡང་འདྲ་པོ་འདུག་དེ་འདྲའི་ལས་སླ་པོ་དེ་འདྲའི་ཁ་ཐུག་མ་རེད། སྒྱུ་རྩལ་གྱི་ཐོག་ནས་ཨ་ནི་དུས་ཚོད་བཟོད་པ་ཅིག་ཟ་བ་རེད། ཨ་ནི་ག་འདྲས་ལབ་ན་སྙིང་རྗེ་པོ་ཡོད་རེད། ཨ་ནི་བསམ་བློ་བཏང་དགོས་ཀྱི་འདུག་ངའི་བསམ་ལ་ཨ་ཅེ་ལྷ་མོ་ཟེར་ཡ་འདི་ཕལ་ཆེར་སློབ་གསོའི་ཐབས་ཤེས་དེ་འདྲའི་འདྲ་པོ་ཅིག་མཐོང་གི་ཡོད། རིག་གཞུང་རྙིང་པ་འདི་ག་འདྲས་ཡོད་མེད། དཔེ་ཆ་བཞག་ན་ཚིག་ལྷ་མོའི་ཚིག་ནང་ལ་གཞུང་བསྲང་ཡ་དང་རྣམ་ཐར་བཏང་ཡ་གི་ཚིག་ཡོད་རེད་བ། དེ་ལ་བསམ་བློ་བཏང་དགོས་ཀྱི་འདུག་ལམ་སང་འདི་ཁ་ཐུག་ནི་མ་རེད། ཨ་ནི་ཕྲུ་གུ་དེ་ཚོ་ལ་སྦྱངས་ན་ཕན་ཐོགས་ཞེ་པོ་ཡོད་རེད། ཕྲུ་གུ་ཚང་མ་ལ་ལྷ་མོ་སྦྱངས་ནས་དཔེ་ཡག་པོ་དགའ་གི་རེད་ཟེར་ན་ལབ་ཐུབ་ཀྱི་མ་རེད། ཡིན་ན་ཡང་ཕྲུ་གུ་100་ནང་ནས་ཕྲུ་གུ་50 60 70་ ལྷ་མོ་ལ་དབྱིངས་འབར་ཡ་དང་སེམས་ཤུགས་འབར་ཡ་བྱུང་ན། ད་ཡག་པོ་འདུག་ལྷ་མོ་གཅིག་པོ་མ་ཡིན་པ་བྱས་སོ་སོའི་རིག་གཞུང་རྙིང་པ་སོ་སོའི་ལོ་རྒྱུས་གཏིང་ཟབ་པོ་ཡོད་པ་ཡང་བསམ་བློ་བཏང་གི་རེད། དོ་སྣང་བྱེད་ཀྱི་རེད། འདི་མཐོང་སོང་། རྒན་ཕུར་བུ་ཚེ་རིང་ལགས། ད་མ་སུ་རི་བོད་ཁྱིམ་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟ་ཉེ་ཆར་ད་ལྟ་འཁྲབ་སྟོན་གནང་པ་དེ་ད་ལྟ་མཁན་སློབ་ཆོས་གསུམ་ཆགས་ཡོད་རེད་བ་ལགས། དེ་ཅིག་ཁོ་རང་ཡང་ཅིག་གསར་གཏོད་གནང་པ་ཆགས་བསྡད་ཀྱི་འདུག་བ། དེ་སྔ་གཞུང་ནང་ལོགས་ལ་མེད་པ་བྱས། གསར་པ་ཆགས་འགྲོ་གི་ཡོད་རེད་བ་ལགས། དེ་ནང་བཞིན་གྱི་ཡང་བོད་ཀྱི་ཟློས་གར་ཚོགས་པ་རེད། དེ་ནང་བཞིན་གྱི་ད་ཅིག་རྒྱ་གར་རེད། ཕྱི་རྒྱལ་ལ་ཡོད་པའི་ལྷ་མོའི་ཚོགས་པ་ཚོའི་ངོས་ནས་ཡང་ཅིག་ད་ཅིག་ནང་དོན་ཡོད་རེད་བ། དེ་ཡང་དཔེར་ན་ཅིག་དེང་དུས་དང་འབྲེལ་བ་ཡོད་རྒྱུ། དཔེར་ན་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོའི་བཙན་བྱོལ་ལ་ཅིག་ཕེབས་སྟངས་རེད། དེ་ཚོའི་སྐོར་ལ་ཅིག་བཟོས་ན་ཡང་ཨ་ནི་བཟོ་ཡ་སྟབས་བདེ་ལོས་ཡོད་ན་ཅིག་ནའོ་འདི་འདྲའི་ཅིག་ཕྱོགས་སྒྲིག་གནང་ཡིན་ས་རེད། ཁོ་རང་ཚོས་འདི་འདྲའི་བཟོས་བྱས་ཡར་སྙན་སེང་ཞུས་བྱས་ཕལ་ཆེར་ད་ལྟ་ཏོག་ཙམ་ཅིག་མར་འཁྲབ་སྟོན་བྱས་ཏེ་ད་ལྟ་དུས་ཚོད་དུ་མ་སོང་ནས་ཏག་ཏག་བབས་ཀྱི་ཡོད་ས་མ་རེད་ཟེར་བཀའ་གནང་ཡིན་ས་རེད་བསམ་གྱི་འདུག་ནོ། གཞན་འདི་འདྲའི་ཅིག་གནང་ཡག་གི་འཆར་གཞི་བཏིང་གནང་ཡོད་ས་རེད། ད་ལྟ་ཡང་རྒན་ལགས་ད་ལྟ་ཐེངས་ད་ལྟའི་ཞོ་སྟོན་ཐེངས་27པ་དེའི་ནང་ལོགས་ལ་ད་ལྟ་ལྕགས་ཟམ་ལྷ་མོ་ཚོགས་པའི་ནང་ལོགས་ལ་དུ་འཁྲབ་སྟོན་གནང་ཡོད་རེད། ཨ་ནི་རྒན་ལགས་ཀྱིས་ཅིག་གཟིགས་པ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟ་བོད་མང་པོ་ཞེ་པོ་ཅིག་གནས་སྡོད་བྱེད་ཀྱི་ཡོད་རེད་བ་ལགས། ཕྱི་རྒྱལ་ཁག་ནས་ཡང་ཅིག་བོད་པའི་ལྷ་མོ་ཚོགས་པ་མང་པོ་ཡོང་དགོས་ཡ་ཅིག་ཡོད་ར། དེ་གལ་འགངས་ག་ཚོད་གཟིགས་ཀྱི་ཡོད་ན། ད་ཡང་ཡོང་མ་ཐུབ་པ་ཡིན་ན་དེ་ལ་ཡང་དཀའ་ངལ་ཅིག་ཡོད་རེད་བ། དཀའ་ངལ་འདྲ་བོ་དེ་ཡང་ག་པར་གཟིགས་ཀྱི་ཡོད་ན། ད་དཀའ་ངལ་དེ་དཔལ་འབྱོར་རང་རག་ལས་ཡོད་རེད། མི་མང་པོ་ཅིག་ཡོང་དགོས་ཀྱི་ཡོད་རེད་བ། ཨ་ནི་འགྲོ་སོང་ཆེན་པོ་རེད་བ། མ་གཏོགས་གཞན་ཕ་གི་ཕ་ད་ད་ལྟ་ལྷ་མོའི་གི་འཁྲབ་སྟོན་བྱེད་མཁན་ཁག་གསུམ་ཙམ་ཞིག་ཡོད་རེད། ཕ་གི་ཕ་ནོ། ཁག་གསུམ་ཙམ་ཞིག་འདུག་ནོ། ལགས། ཨ་ནི་ད་ལྟ་གོང་གསུངས་སོང་། གཅིག་དཔལ་འབྱོར་བྱས། གཉིས་པ་དེ་ཡང་དེ་འཁྲབ་སྟོན་གནང་དུས་ཙམ་པ་ད་ཚང་མ་ཡང་དུས་ཐོག་མཉམ་འཛོམས་གནང་དགོས་ཀྱི་ཡོད་རེད་བ། དེའི་ཐོག་ནས་ཅིག་དུས་ཚོད་ཅིག་ལྕོགས་མ་ལྕོགས་ཀྱི་དཀའ་ངལ་བྱུང་གི་རེད་བ། ཨ་ནི་རྒན་ལགས་ཡང་ཅིག་ལྕགས་ཟམ་ལྷ་མོ་ཚོགས་པའི་སྦྱོང་བརྡར་གནང་བའི་སྐབས་སུ་ག་འདྲ་གནང་གི་ཡོད་ན། ད་ང་ཚོ་ལྕགས་ཟམ་འདི་ཚང་མ་ཁ་འཐོར་བསྡད་ཡོད་རེད་བ། ལགས། དེ་ཡིན་དུས་ཙམ་ང་ཚོ་ད་འདི་ཛུམ་ནང་ལ་ཡ་ཚོགས་འདུ་རུ་ཚུགས་བྱས། ད་ཁྱེད་རང་གི་དོན་བྱ་འདི་ཡིན། ད་སྐད་ཆ་བཤད་འདི་ཡིན། འདི་མ་གཏོགས་ང་ཚོ་མཉམ་དུ་འཛོམས་ཡ་ཡོད་མ་རེད། ད་ད་ལྟ་གཞན་དག་དེ་ཚོ་དཔེར་ན་ནིའུ་ཡོག་ནས་འཁྲབ་ཡིན་ན་ཁོང་ཚོ་ཁོ་རང་ཚོ་མཉམ་དུ་བཞུགས་ཀྱི་ཡོད་རེད། བྱས་ཙང་བདུན་ཕྲག་སོ་སོ་ལ་སྦྱོང་བརྡར་བྱས། ཟླ་བ་ནང་སྦྱོང་བརྡར་བྱས་མཉམ་དུ་ཡོད་རེད། ད་ག་ནང་བཞིན་ཊོ་རོན་ཊོ་ལ་གཅིག་གནང་གི་འདུག་ཨ། དེ་ལས་ཁོ་རང་ཚོ་འདི་གནང་གི་ཡོད་རེད། མཉམ་དུ་ཁོས་ལས་ལྷག་ཡོད་རེད་པ། སྦྱོང་བརྡར་མི་ཚང་མ་མཉམ་དུ་སྦྱོང་བརྡར་བྱས་པ་ད། གཅིག་ཛུམ་ནང་ནས་སྐད་ཆ་བཤད་གཅིག་གོ་བྱས། ཡང་ཚུར་དོ་རའི་ནང་སླེབས་བྱས་སྐོར་ར་རྒྱབ་ཡས་ཡིན་ནའི་ད། ང་ཚོ་བན་ཐོག་མར་ཡོང་དུས་ཙམ་པ། དོ་རའི་ནང་སྐོར་ར་རྒྱག་ག་འགྲོ་དུས་བན་སྐོར་ར་ཡག་པོ་ཐེབས་ཀྱི་མི་འདུག་བས་ནོ། གོ་ཡུལ་གོ་ག་ཡོང་གི་ནས་ད་ལོ་ཡས་ཙམ་སླེབས་པ་རེད་བ། ད་གཞོན་པ་ཚོ་ལ་ད་དེ་འདྲའི་སྣང་དག་ཡོད་མ་རེད་བསམ་གྱི་འདུག་ན། ལགས་སོ། ཨ་ཅེ་ལྷ་མོ་ལགས། ད་ད་ལྟ་ངས་ཞིབ་འཇུག་ཅིག་བྱས་པའི་སྐབས་སུ་དེ་སྔ་ཞོ་སྟོན་ཐེངས་26སྐབས་སུ་ད་ལྟ་ཨ་ཅེ་ལྷ་མོ་ལགས་ཀྱིས་མི་སྒེར་སྤྱི་ཡོངས་ཀྱི་ད་གནས་སྟངས་རེད་དེ་ཚོའི་སྐོར་ལ། ད་ད་ལྟ་ཐེངས་27པ་དེ་ལ་བཞུགས་སྒར་ལ་འདུག་ཕེབས་བསྡད་ཡོད་རེད། ཨ་ནི་ད་ཅིག་དེ་འདུག་ཅིག་ཕར་ཅིག་གཟིགས་པ་ཡིན་ན་ཞོ་སྟོན་འདི་ད་ཐེངས་25རེད། 26རེད། ད་ནི་27ཆགས་བསྡད་ཡོད་རེད་བ། དེ་ཚོ་སྤྱི་ཡོངས་ཀྱི་ད་ཅིག་ག་ལབ་དགོས་རེད། ནང་ལོགས་ལ་ད་སྒྱུ་རྩལ་ཆ་ནས་ཡིན་པ་ནའི་རེད། འཁྲབ་སྟངས་ཡིན་པ་ནའི་རེད། ད་ཡང་གཞོན་སྐྱེས་མང་པོ་མཉམ་ཞུགས་གནང་གི་ཡོད་རེད་བ། ཨ་ནི་ཡར་རྒྱས་ཀྱི་རྣམ་པ་ཅིག་ལ་གཟིགས་ཀྱི་ཡོད་ན་ག་འདྲ་ཡིན་ན། དངོས་གནས་བྱས་ན་རྒན་ལགས་ལ་བཀའ་འདྲི་ཞུ་གི་རེད། གང་ཡིན་ཟེར་ན་སྒྱུ་རྩལ་གྱི་ཁོ་ལ་མཁས་པ་ཁོ་རང་རེད་བ། ཁོ་རང་ཚང་མ་གཟིགས་ཀྱི་རེད། འདུག་སེ་བལྟས་ན་ཡར་རྒྱས་ཕྱིན་ད་ཡོད་རེད། འདི་ཏན་ཏན་རེད། དར་ཁྱབ་ཆེན་པོ་ཡོད་རེད། ད་ཕལ་ཆེར་ང་93ལོ་ལ་ཞོ་སྟོན་དང་པོ་ཡོད་དུས་ང་བསྡད་མེད། ང་ཕལ་ཆེར་97 98 99 2000དེ་ཡོང་བ་ཡིན། ཕལ་ཆེར་དེ་དུས་འཁྲབ་ལུགས་རེད་བ། འཁྲབ་སྟངས་མི་འདྲ་བ་དང་རྣམ་ཐར་བཏང་ཡ་མི་འདྲ་བ། དེ་དུས་ཕལ་ཆེར་དེ་རིང་ལས་ཏོག་ཙམ་མང་ང་འདུག་གང་ཡིན་ཟེར་ན་གཞིས་ཆགས་འདྲ་མི་འདྲ་ནས་ཡོང་པའི་མི་རྒན་པ་ཚོ་ཁོ་རང་ཚོའི་རྒྱུད་རེད་བ། ཏོག་བོད་གཞུང་ཟློས་གར་དང་ཕལ་ཆེར་མི་འདྲ་བ་དེ་འདྲ་འདྲ་པོ་འདུག་ད་ལྟ་བོད་ཀྱི་ཟློས་གར་དར་ཁྱབ་ཆེན་པོ་ག་ས་ག་ལ་དགེ་རྒན་བཏང་བྱས། ཨ་ནི་ཕལ་ཆེར་བོད་གཞུང་ཟློས་གར་གྱི་རྣམ་ཐར་འདྲ་པོ་འདྲ་པོ་ས་ཆ་རེ་རེ་ལ་དེ་འདྲ་བཏང་ཤག་རྒན་ལགས། ང་བཀའ་འདྲི་ཞུ་ཡ་གཞན་པ་ཅིག་ཡོད། རྒན་ལགས། ད་ལྷ་མོའི་གཞུང་མང་པོ་ཡོད་རེད་བ། ད་དཔེ་མཚོན་ཙམ་ཞུས་པ་ཡིན་ན་སྣང་ས་འོད་འབུམ། སྣང་ས་འོད་འབུམ་གཞུང་འདི་ཅིག་འཁྲབ་སྟོན་གནང་བའི་སྐབས་སུ་ཁ་ཤས་ད་ཅིག་གཟིགས་མོ་གཟིགས་མཁན་མང་ཆེ་བ་ཅིག་ཤོང་གི་འདུག་བ་ལགས། ད་ཁོ་རང་ཚོ་ནང་ལོགས་འཛུལ་བྱས་ད་ཅིག་དངོས་གནས་ཅིག་ག་ལབ་དགོས་རེད། ནང་དོན་ཡོད་རེད། འདི་རྟོགས་པའི་ཐོག་ནས་ཤོང་གི་འདུག་བ། ད་སྣང་ས་འོད་འབུམ་གྱི་ནང་ལོགས་ད་ནང་དོན་གཙོ་བོ་རེད། ད་ཡང་ཅིག་སྤྱི་ཚོགས་ལ་ཕན་པའི་གི་བསླབ་བྱ་ཡོད་རེད། འདི་གཙོ་བོ་ག་རེ་སྟོན་གྱི་ཡོད་ན། གཙོ་བོ་དེ་ད་དེ་ག་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་གནང་ནང་བཞིན་སེམས་རྒྱུད་བཟང་པོ་བྱེད་ཡ་ད་དེ་ཚོ་རེད་བ། མི་ལ་ཡ་གནོད་མ་སྐྱེལ་ཡ་ད། ད་ལྟ་འདིའི་ནང་ལ་དཔེར་ན་སྣང་ས་མི་རང་ད་ཆོས་ལ་འགྲོ་ཡ་གི་འདོད་པ་ཡོད་ནའི་ད་རྒྱལ་པོའི་བཀའ་དང་མ་སོང་ནས་བཙན་དབང་གི་ཐོག་ནས་ཡ་མནའ་མ་ལེན་པ་རེད་བ། ད་འདི་ན་ཨ་ནེ་གིས་སྡུག་པོ་ཞེ་པོ་བཏང་གི་འདུག་ཨང་། ཨ་ནེ་སྡུག་པོ་བཏང་། དེ་ལ་འགྱོད་པ་སྐྱེས་བྱས་ཨ་ནི་གཞུག་གུ་མི་རང་ཆོས་ལ་ཞུགས་བྱས་ཕྱིན་པ་རེད་བ། ད་མང་ཆེ་ད་སོ་སོའི་སེམས་རྒྱུད་འདུལ་ཡས་ད་འདི་རང་རེད་ད་ནོ། གཙོ་བོ་བསྟན་ཡས་འདི་ནོ། ལགས་སོ། ཨ་ནི་ད་ལྟ་ཨ་ཅེ་ལྷ་མོ་ལགས་ཁྱེད་རང་གིས་ཅིག་གཟིགས་པ་ཡིན་ན། ད་ལྟ་ལྷ་མོའི་སྒྱུ་རྩལ་གྱི་ད་འཁྲབ་གཞུང་མང་པོ་ཡོད་རེད་བ། དེ་ནང་སོ་སོ་སྒེར་ལ་ད་ཅིག་ཟུག་ཤོས་ལབ་དགོས་ར། ཅིག་བལྟས་པའི་སྐབས་སུ་ཚོར་བ་མང་ཤོས་ལབ་ཡ་ཡོད་ར། དེ་གཞུང་དེ་ག་ངོས་འཛིན་བྱེད་ཀྱི་ཡོད་ན། ཕལ་ཆེར་སྣང་ས་འོད་འབུམ་ཡིན་ད། གང་ཡིན་ཟེར་ན་བོད་ཀྱི་གཏམ་རྒྱུད་རེད་བ། བོད་རང་གི་ནང་ལོགས་དངོས་སུ་ཟེར་ན་བོད་ནང་ལོགས་ཡོད་པའི་གཏམ་རྒྱུད་འདི་རེད་བ། དེ་ནས་མི་མང་མང་ཆེ་བ་སྣང་ས་འོད་འབུམ་དགའ་ཆེ་ཡང་ལྟད་མོ་ལྟ་མཁན་དང་མཉམ་དུ་བསྡད་དུས་ཡང་ཅིག་དམིགས་བསལ་ཚོར་བ་དམིགས་བསལ་ཅིག་འདུག་དེ་འདྲ་མཐོང་གི་ཡོད། གཞན་ང་འཁྲབ་གཞུང་ཚང་མ་དགའ་བོ་ཡོད། ཨ་ནི་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ངས་བཀའ་འདྲི་ཞུ་ཡ་དེ། རྒན་ལགས་ལ་ད་ལྟ་འདི་ཞུ་ཡ། ད་རྒན་ལགས་1560་ཙམ་ནས་འདུག་སེ་ད་ཟློས་གར་ནང་ཨ་ནི་འཛུལ་ཞུགས་གནང་། ད་དེ་ནས་འཁྲབ་སྟོན་མང་པོ་གནང་ཡོད་རེད། ད་ད་ལྟ་མི་རབས་རྒན་པ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། རྒན་ལགས་ཀྱིས་ད་ལྟ་དེང་སང་གི་གཞོན་སྐྱེས་ཅིག་གཟིགས་པ་ཡིན་ན་རེད་བ། ཨ་ནི་ད་ཅིག་ད་འཛུལ་ཞུགས་གཙོ་བོ་མ་ཡིན་པ་བྱས། ཡིན་པ་ནས་ད་སྤྱིར་བཏང་ནས་ལྷ་མོའི་གཞུང་ལ་ཅིག་དོ་དབྱིངས་སླེབས་དེ་ལྷ་མོ་འཁྲབ་སྟོན་པ་ཙམ་མ་ཡིན་པ་བྱས། མི་སྤྱི་ཚོགས་དཀྱིལ་ལ་ཡིན་པ་ནས་རེད། མི་མང་ཚོ་ཡིན་པ་ནས་དེ་ལ་དོ་སྣང་ཤུགས་ཆེན་པོ་གནང་དགོས་ཀྱི་འདུག་བ། དེ་ལ་རྒྱབ་སྐྱོར་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ། ཨ་ནི་དེ་ལ་རྒྱབ་སྐྱོར་དགོས་ཡ་རེད། དེ་ཚོ་ནང་ལོགས་ལ་འཛུལ་ཞུགས་གནང་དགོས་ཡ་དེ་རེད། དེ་གལ་ཆེ་ལོས་གཟིགས་གནང་གི་ཡོད་ན་དེ་སྐོར་གསུང་གནང་རོགས་བྱེད་དང་། ལྷ་མོའི་ནང་ལ་འཛུལ་ཞུགས་བྱས་ད་དཔེ་མ་སྲིད་གལ་ཆེན་པོ་རེད། ཡིན་ནའི་ད་ལྟ་དཀའ་ངལ་ཆེ་ཤོས་དེ་འཛུལ་ཞུགས་བྱེད་མཁན་མི་འདུག་བྱས་བྱས་ད་ལྟ་ལྷ་མོ་ཚོགས་པ་ཚང་མས་ཀྱི་གསུང་ཡས་ད་ག་རང་གསུང་གི་འདུག་ད་འཛུལ་ཞུགས་བྱེད་མཁན་ལ་དཔེ་དཀའ་ངལ་འདུག་གསུང་གི་འདུག་ད་འདི་ལ་ཡང་ཐབས་ཤེས་ག་ཡོད་མེད་དེ་ད་ཤེས་མི་ཤེས་ག་ཡོད་མི་འདུག་ན། ལགས་སོ། ལགས་སོ། ཨ་ཅེ་ལྷ་མོ་ལགས། ད་ལྟ་ད་དེའི་དཀའ་ངལ་དེ་ད་ཅིག་ག་པར་ཐུག་ཡོད་ན་གཙོ་བོ་ཁྱེད་རང་གིས་གཟིགས་པ་ཡིན་ན། ང་དེ་འདྲ་ཅིག་མཐོང་གི་ཡོད། ཁ་ནས་མི་མང་པོས་ཨ་ཅེ་ལྷ་མོའི་རིག་གཞུང་འདི་དཔེ་གལ་ཆེན་པོ་རེད། ཉར་དགོས་ཀྱི་འདུག་ལོ་གཞོན་གཞོན་དེ་ཚོ་ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་འདུག་ཁ་ནས་དེ་འདྲ་མང་པོ་ཡོད་རེད་བ། ཡིན་ནའི་དངོས་སུ་རྒྱབ་སྐྱོར་བྱེད་མཁན་དང་ད་དཔལ་འབྱོར་ཡིན་ན་ད་དང་རྒྱབ་སྐྱོར་རང་སུ་པོར་བྱེད་མཁན་དེ་འདྲ་ཕལ་ཆེར་ཤུགས་གཅིག་པ་མ་རེད་བསམ་གྱི་འདུག་ངའི་བསམ་ལ་ལོ་གཞོན་གཞོན་དེ་ཚོ་ཨ་ཅེ་ལྷ་མོ་ལ་དོ་སྣང་བྱེད་ཀྱི་ཡོད་མེད་འདི་འཛམ་བུ་གླིང་ཚང་མ་ལས་སླ་པོ་གི་པོབ་མིའུ་ཟིག་དང་རེབ་མིའུ་ཟིག་འདི་དོ་སྣང་བྱེད་ཀྱི་མ་རེད་བ། སོ་སོའི་རིག་གཞུང་ལ་དོ་སྣང་བྱེད་ཡ་འདི་རྩ་བ་རེད་བ། ངའི་བསམ་ལ་སློབ་གསོ་ནང་ལ་ཡོད་རེད། ཨ་ཅེ་ལྷ་མོ་སྒྱུ་རྩལ་ཟེར་ཡ་འདི་རྣམ་ཐར་བཏང་ཡ་དང་འདི་གཅིག་པོ་འདི་མ་རེད། འདི་འདི་འདྲའི་བསམ་བློ་ཡིན་ན་ཀླད་པ་སྟོང་པ་རེད། འདི་གི་ནང་ལ་གཏིང་ཟབ་པོའི་ནང་དོན་ཡོད་རེད། ཨ་ནི་བོད་ཡིག་རྙིང་པ་ཕུན་སུམ་ཚོགས་པ་ཡོད་པ་ཚིག་མང་པོ་ཡོད་རེད་བ། བྱས་ཙང་ངའི་བསམ་ལ་སློབ་གསོའི་ནང་ལ་སོ་སོའི་བོད་ཡིག་རིག་པ་རིག་གཞུང་ཟེར་ཡ་འདི་དོ་སྣང་བྱེད་ཡ་འདི་ད་ལྟ་ལས་ཡང་བསྐྱར་ཤུགས་འདི་འདྲ་མང་བྱས་ན། ཨ་ནི་ཨོ་ཨ་ཅེ་ལྷ་མོའི་སྒྱུ་རྩལ་འདི་ནང་ལ་གཅིག་འདུག་འདི་འདྲའི་གི་ལས་སླ་པོ་མ་རེད། ཚང་མ་མཐོང་ཡ་འདུག་ཆ་ཚང་པོ་འདི་འདྲ་འདྲ་པོ་འདུག་སོ་སོས་ལྷག་པར་དུ་ངའི་བསམ་ལ་བོད་ཡིག་སྐད་ཆ་རྙིང་པ། ལབ་སྟངས་རྙིང་པ། ལྟ་བ་རྙིང་པ། འདི་ཧ་གོ་ན་ཡག་པོ་ཉར་ཐུབ་ཀྱི་རེད། གལ་སྲིད་སོ་སོའི་ལབ་སྟངས་རྙིང་པ་ལྟ་བ་རྙིང་པ་འདི་ལ་དོ་སྣང་མ་བྱས་ན། ཕལ་ཆེར་རིག་གཞུང་རྙིང་པ་ག་རེ་ཡིན་ན་ལ་དོ་སྣང་བྱེད་ཀྱི་མ་རེད། ལགས་སོ། ད་དེ་རིང་ཨ་ནི་རྣམ་པ་གཉིས་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་བརྙན་ཞུ་ཁང་དུ་ཕེབས་ནས་ཨ་ནི་ལྷ་མོའི་སྒྱུ་རྩལ་སྐོར་རེད། ད་ནང་བཞིན་གྱི་ཨ་ནི་རྒན་ཕུར་བུ་ཚེ་རིང་ལགས་ཀྱིས་ཡིན་ན་ད་དེ་སྔ་1560་ཙམ་ནས་བྱས་ནས་ད་དོ་སྣང་ཤུགས་ཆེན་པོ་གནང་ཡོད་རེད། དེ་ཚོ་གི་བརྒྱུད་རིམ་རེད། འཕེལ་རིམ་སྐོར་ལ་བཀའ་མོལ་ལྷུག་པོ་གནང་སོང་། ཨ་ནི་ཨ་ཅེ་ལྷ་མོ་ལགས་ཀྱིས་ཡིན་པའི་ནས་རེད། ད་ཅིག་ལྷ་མོའི་སྒྱུ་རྩལ་འདི་རྒྱལ་ཁབ་གཞན་པ་གི་རིག་གཞུང་དང་མ་འདྲ་བའི་ཆ་ག་རེ་ཡོད་མེད་རེད། ཨ་ནི་ཡང་ཞིབ་འཇུག་བྱས་པའི་བརྒྱུད་རིམ་གྱི་ཁྲོད་ཨ་ནི་དོ་སྣང་ག་རེ་བྱུང་ཡོད་མེད་དེ་ཚོ་སྒང་བཀའ་མོལ་ལྷུག་པོ་གནང་གནང་སོང་། རྣམ་པ་གཉིས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་།